ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ལོ། སྐུ་ཁམས་བཟང་། རྒན་ཕ་ཡུལ་ག་ནས། ང་ལྷ་ས་ནས་ཡིན། ཡིན་ནའི་ང་ཕྱི་རྒྱལ་སློབ་གྲྭར་འགྲོ་གི་ཡོད། ཨོ་དེ་ཕལ་ཆེར་འདི་ནང་ལོགས་བསྡད་བསྡད་མཁན་ཡིན་ན་གཤིས་ཀ་འདི་འདྲ་ཕལ་ཆེར་ཉུང་ཉུང་རེད། ཚུར་དེ་འདྲ་ཅིག་སྐུ་ཁམས་བཟང་ཟེར་ཡག་པོ་ཅིག་ལབ་སོང་། དངོས་གནས་དྲང་གནས། རྒན་དེ་ནས་ཁྲིན་ཏུའུ་ལ་ཅི་ཡིན། དེར་བོད་རིགས་མང་པོ་བྱས་སྐྱིད་པོ་ཞིག་འདུག་བསམ་གྱི་ཡོད། བྱས་ཙང་སླེབས་པས། དེ་དེ་ནས་རྟག་པར་འདུག་ཡོད་ར། ད་རེས་གུང་སེང་སླེབས་ཡིན། སློབ་གྲྭའི་གུང་སེང་ལ། ཨོ་གུང་སེང་དེ་སློབ་གྲྭའི་དེ་དགོངས་པ་གནང་ཚར་མར་ལོག་འགྲོ་གི་ར། ཕྱི་རྒྱལ་འགྲོ་གི་ར། རེད་ལགས། ལགས་སོ་ལགས་སོ། དེ་ཁྱེད་ཁྱུག་དབྱིངས་ཡོད། ཡོད་ལ། ཡིན་ནའི་ད་གཡུག་ཤོག་ལོ། གཡུག་ཤོག་ཨེ། གསང་བ་ཡེ་ཤེས་ཟེར་གི་རེད། གསང་བ་ཡེ་ཤེས་ཟེར་རེད། ལགས། ཨོ། ཁོང་དེ་ཁྱེད་དེ་ཕྱི་རྒྱལ་སློབ་ཆེན་རེད་བ་ལ། རེད་ལགས། ལགས་སོ་ལགས་སོ། དེ་ནས་རྒན་ལགས་འདི་འདར་དབྱངས་བཞག་དགོས་ན་འདི་ན་ཁྱུག་དབྱིངས་དེ་བཞག་དགོས་ན་ཅིག་བཞག་ཡོང་། གོང་མ། དངོས་གནས་ང་ངོ་ཚ་རེད་ལོ། ངོ་ཚ་ག་ལེ་བཏང་གི་ར། གཅིག་གཉིས་གསུམ། གྲོ་མོ་རིན་ཆེན་སྒང་ལ་ཕེབས་མཁན་མི་ཞིག་འདུག་པས། ངས་ཆེན་པོའི་ལག་ཏུ་ཡོང་མི་འདུག་ཀྱང་། ཡག་ང་གཞས་རང་ཤེས་ཀྱི་མེད་ལ། གཏམ་དཔེ་རང་གཞས་ཡག་པོ། ཤེས་ཀྱི་ཡོད་ལ། གཏམ་དཔེ་ལ། ལགས་སེ་ལ། ཨོ་ལགས་སོ་ལགས་སོ། ང་ལྟ་མྱོང་ཡོད། ལ། ང་ལྟ་མྱོང་ཡོད། ཡོད་ལ། ཡོད། ལ། དེ་ངས་དེ་འདར་དབྱངས་འདི་ཁ་བཞག་མི་དགོས་ལ། གོང་མ་ལ། ལགས་སོ་ལགས་སོ། ཁོང་རྣམ་པ་ཚོ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཁྱེད་ཁོ་རང་གི་འདར་དབྱངས་དེ་ག་རེ་རེད་ཅེས་ཟེར། ལགས་སོ་ལགས་སོ། བྱ་བ་ཅན་ཅན་ཟེར་དུ་བྱ་བ་ཅི་ཟེར་ཁྱེད། ད་ཐག་གི་མི་འདུག་ད་ཐག་གི། རྒྱལ་སྤྱིའི་ཚ་པོ་འདུག་ཟེར་གོ་ལ། ཨ་ལ། རྒྱལ་སྤྱིའི་ཚ་པོ་འདུག་ཟེར་གོ་ལ། ལགས་སོ་ལགས་སོ། རྩེད་མོ་ལབ་གི་ཡོང་། ཨོ་རེད། དེ་རྒན་ཁོང་སྐད་སྙན་པོ་འདུག་བ། སྐད་སྙན་པོ་འདུག་སྐད་སྙན་པོ་འདུག་ཁྱེད་རྣམ་པ་སྙན་གི་འདུག་ད་ཁོང་སྙན་གི་འདུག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 ་ཟེར། ཨིན་ཇི་སྐད་ངས་ཤེས་གི་ཡོད། ཨ་ལ། ཨིན་ཇི་སྐད་ངས་ཤེས་གི་ཡོད། ཨིན་ཇི་སྐད། ལགས་འོང་ལ། ཨིན་ཇི་སྐད་ད་ང་ཚོ་གོ་ཆོད་མི་འདུག་དེ་རིང་། ཨ་ཡ་ཡ། སང་ཉིན་ཀྱང་གོ་ཆོད་ར། རྗེས་མ་ང་ཚོ་མཉམ་དུ་སློབ་སྦྱོང་བཟོ་ཆོག་ར། དེ་རིང་ཁ་སང་རང་སྐད་དེ་ཡག་པོ་ཅིག་སྦྱངས། དེ་ནས་དབྱིན་ཇི་སྐད་སྦྱངས་ན་ཡག་པོ་ཡོད་ར། རེད་ལ་རེད་ལ། དེ་ང་ཚོ་གི་རང་སྐད་ཡག་པོ་ཤེས་མི་གདའ། རེད་ལ། བོད་སྐད་ཡག་པོ་སྦྱངས་གལ་ཆེན་པོ་རེད་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁོང་སྐད་དངོས་གནས་ཡག་པོ་འདུག་བ། འདུག་འདུག་ཁྱེད་རྣམ་པ་ཚོ་རེ་བ་ག་ཚོད་ཡོད། རེ་བ་ཆེན་པོ་ཡོད། རེ་བ་ཆེན་པོ་ཡོད་ཟེར། ཁོང་རྣམ་པ་ཚོ་དེ་དང་པོ་ཁོང་གི་དེ་གླུ་ཅིག་བླངས་ཟེར་ནས་རེ་བ་རྒྱག་གི་འདུག་གཏམ་དཔེ་ག་ལེ་ག་ལེ་ལབ་ཡོང་གི་ར། སྤྱིར་བཏང་ཁོང་གི་ངའི་དེ་གཏམ་དཔེ་ཟེར་ནས་ད་དཔེ་མི་སྲིད་པ་ཡག་པོ་རེད་བ། ཡ་དང་པོ་རྒན་ལགས་གཏམ་དཔེ་ཅིག་བཤད་རོགས་གནང་ཟེར། ཨ་ནི། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། དེ་ནང་དོན་འདྲ་པོ་ཅིག་འགྲེལ་བཤད་བྱས་ན། ཁ་ནས་འབོ་ཤོག་མང་པོ་བཤད་ནས་སོ་སོས་བྱེད་དགོས་མ་བྱས་ན་ཡོང་གི་མ་རེད་ལ། ཨོ། དཔེར་ན་རྒན་ཁོང་ལྟ་བུ་ར། ཨོ་ལེ། དེ་ནས་ད་དུང་གཏམ་དཔེ་ཤེས་ཀྱི་རེད་བ། གཏམ་དཔེ་མང་པོ།